ང་རང་ཚོ་བོད་རིགས་སློབ་གྲྭ་ཚོ་ནང་ལ་ཡིན་ནའི་ཅིག་ཤེས་ཚད་ཀྱི་ཐོག་ནས་ཡང་སྤུས་དག་པོ་ཅིག་རིགས་གཅིག་རྐང་འཛིན་བཟོ་རོགས་ཡ་ད་པའི་ཚད་མཐོ་པོ་འགྲོ་ཐུབ་ཡ་ཅིག་དེ་ང་ཚོ་ད་དམིགས་ཡུལ་ལ་བཞག་ནས་དེ་ལུགས་ཀྱི་ཅིག་སློབ་སྦྱོང་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་དང་ཆབས་ཅིག་ཐོག་མར་ང་ཚོ་སློབ་གྲྭ་བཙུགས་པའི་ཁ་ཐུག་ནས་ང་ཚོ་བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་རེད། དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་སྤུ་གུ་ཅིག་བོད་པ་མཚན་ཉིད་ཚང་བྱེད་པ་ལ་དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་བོད་རང་གི་གནའ་རབས་ཀྱི་དཔལ་ནཱ་ལེནྡྲའི་མཁས་པ་ཚོས་ང་ཚོར་བསླབས་བཞག་པའི་ཅིག་སེམས་ཀྱི་ཚན་རིག་རེད་བ། ད་ག་ནང་བཞིན་གྱི་སེམས་ཀྱི་ཚན་རིག་དེ་དང་བསྟུན་ནས་སེམས་ཀྱི་བདེ་སྐྱིད་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་ཀྱི་རེད། ཤེས་སོང་བ། གཞན་དོན་སྐྱོར་བསྡད་ཡག་ཅིག་སྐད་ཆ་མ་རེད། སྔགས་བགྲང་བསྡད་ཡག་སྐད་ཆ་མ་རེད། ཁོར་དོན་དག་བསམ་བློ་བཏང་ཡོད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་བ། ཤེས་སོང་བ། དེ་འདྲ་ཡིན་ཙང་བར་སྐབས་ནས་བྱས་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་རིགས་ལམ་གྱི་སློབ་སྦྱོང་སྤྲད་ཡ་དེ་གསར་གཏོད་བྱས་ན་ཡག་པོ་འདུག་ཟེར་ནས་ད་འདུག་སེ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་སློབ་གྲྭ་ཁག་མང་པོ་ཅིག་གིས་ད་རིགས་ལམ་གྱི་སློབ་སྦྱོང་སྤྲད་ཡ་བྱེད་བསྡད་ཡ་དེ་ཁོ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་རིགས་ལམ་གྱི་དཔྱད་པ་བྱེད་སྟངས་འདི་ཡོང་ས་དེ་ནང་པའི་དཔེ་ཆའི་ནང་ནས་ཡོང་བསྡད་ཀྱི་ཡོད་རེད། དེ་སྔ་བོད་ལ་ནང་པའི་ལྟ་གྲུབ་ནང་ལ་བེད་སྤྱོད་བྱས་པ་རེད་དེ། ད་དེ་རིང་ཁ་སང་ཤེས་ཡོན་གྱི་ཅིག་སབ་ཇེག་འདྲ་མི་འདྲའི་ནང་ལོགས་ལ་ཡ་དཔྱད་པ་བྱེད་སྟངས་འདི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་སྟངས་འདི་ངེས་པར་དུ་ཕན་ཐོགས་ཡོད་རེད་ལ། འདི་སྦྱར་ཐུབ་པ་ཅིག་དགོས་ཀྱི་འདུག་ཤེས་སོང་བ། ངས་ངོ་ཤེས་པའི་ཚན་རིག་པ་མཁས་པ་དེ་འདྲས། ང་ཚོ་ཚན་རིག་གི་ཚོགས་འདུ་འདྲ་ཚོགས་དུས་སྐབས་རེ་བ་ཁོང་ཚོས་འདི་བཤད་ཀྱི། ཁྱེད་རང་ཚོས་བོད་པའི་ཅིག་ཕ་གིའི་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་ད་གཙོ་བོ་འདིར་ད་བཤད་གྲྭ་ཁག་ཚོས་སློབ་སྦྱོང་སྤྲོད་སྟངས་དེ་རིགས་ལམ་གྱི་དཔྱད་པ་བྱེད་ཡག་ཞིག་འདུག་ག་དེ་ཡག་པོ་ཞེ་པོ་ཞིག་འདུག་དེ་ཡིན་ནི་ཤེས་ཡོན་སྡེ་ཚན་ཚང་མའི་ནང་ལ་ཡ་དེ་སྦྱར་ཐུབ་པ་ཡོང་གི་མ་རེད་པས་ཟེར་ནས་དེ་འདྲའི་རེ་འདུན་བྱེད་མཁན་ཡོང་གི། དངོས་གནས་དྲང་གནས་ཀྱི་དཔེ་ཤེས་ཚད་དཔེ་རྩེར་སོན་པའི་མི་དེ་འདྲས་ཀྱིས་ད་བསམ་འཆར་ཚུར་བཏོན་ཡོང་དུས་དེ་ང་རང་ཚོས་སོ་སོ་ཅིག་རང་ལྟ་མཆོག་འཛིན་བྱས་ནས་བཤད་པ་མ་རེད་ད། དེ་འཛམ་བུ་གླིང་འདི་སྒང་གི་ཤེས་ཚད་རྩེ་མོ་སོན་བསྡད་མཁན་གྱི་མི་དེ་འདྲས་ཀྱིས་དོ་སྣང་བྱས་ཡོང་དུས། ད་གཙོ་བོ་འདི་རེད། གྲྭ་ས་ཁག་ནས་བར་སྐབས་ཚན་རིག་སློབ་སྦྱོང་བྱས་དེ་འདྲས་ད་ལོ་ཕལ་ཆེར་བདུན་བརྒྱད་ཕྱིན་ཡོད་རེད། ད་ཁོ་གྲུབ་འབྲས་ཡག་པོ་བྱུང་པ་ཡིན་དུས་ད་གདན་ས་ཚོའི་ནང་ལ་ཡ་ཚན་རིག་སློབ་སྦྱོང་བྱེད་ཡག་གི་ད་སློབ་ཚན་བཙུགས་ཡག་ཅིག་ང་ཚོ་ད་ཉེ་ཆར་ཐག་གཅོད་བྱས་བྱས་ལག་ལེན་འགོ་བཙུགས་ཡོད་རེད། བྱས་ཙང་བ་འདི་འདྲས་ཡིན་དུས་འདི་འདྲས་ཀྱི་ཐོག་ནས་ཨ་ནི་ཚན་རིག་པ་ང་ཚོ་ཅིག་དང་བླངས་ཀྱི་ཐོག་ནས་སློབ་སྟོན་བྱེད་མཁན་ཚན་རིག་པ་དེ་འདྲས་མང་པོ་ཅིག་གིས་ཚན་རིག་སློབ་སྦྱོང་བྱེད་མཁན་གདན་ས་ཁག་ནས་ཡོང་བསྡད་མཁན་སློབ་གཉེར་དེ་ཚོ་གྲས་དེ་དབྱིན་ཇི་ཤེས་ཀྱི་ཡོད་མ་རེད། ཨང་རྩིས་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། དཔྱད་པ་བྱེད་ཡག་དེ་ཧ་ལས་པ་ཞིག་འདུག་དེ་ག་འདྲ་དཔྱད་པ་བྱེད་ཡག་ཧ་ལས་པ་ཞིག་ཡོད་དེ་ག་རེ་སེ་བྱུང་བ་རེད། ཁོ་རིག་པས་དཔྱད་པ་བྱེད་ཡག་དེ། རང་ཁོ་རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་ཏེ། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་མ་རེད། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་མ་རེད་ཟེར་ནས་ང་ཚོ་བཤད་བསྡད་ཡག་ཅིག་ཡོད་རེད་པ། འོ་ད་ཁོ་ཞེ་པོ་ཅིག་ཕན་ཐོགས་འདུག་པ། ས་དེ་འདྲ་ཡིན་དུས་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཡ་རིགས་ལམ་ཅིག་གི་ད་སློབ་སྦྱོང་སྤྲད་དགོས་ཀྱི་ཟེར་ནས། རིགས་ལམ་ཁོ་རང་ཁ་ཐུག་གི་ཅིག་ཁ་དོག་དཀར་དམར་བྲིས་པའི་བཟོ་འདྲ་གང་མིན་པ་བྱས། ཁོ་རང་འགྲོ་སྟངས་འདི་ང་ཚོའི་དཔེ་ཆ་ནང་ནས་བཤད་བཞག་པའི་ཚད་མའི་གཞུང་ནས་གསུངས་བཞག་པའི་རིགས་ལམ་འདི་བྱས་ནས་སྦྱར་ས་དེ་ད་ཅིག་ཚན་རིག་ཡིན་ནའི་འདྲ། ཅིག་གང་ལྟར་ཅིག་སློབ་ཚན་འདྲ་མི་འདྲ་ནང་ལོགས་ལ་ཡ་འདི་སྦྱར་ཐུབ་པ་བྱུང་ན་ཡག་པོ་རེད། འབོད་སྐུལ་བྱས་ནས་ད་ཁག་ཁ་ཤས་ནས་ལག་ལེན་བཀལ་གྱི་ཡོད་རེད། འོ་ད་དེ་འདུག་སེ་ཡིན་ད། བྱས་ཙང་ག་དེ་འདྲ་ཡིན་དུས་ཚུར་ཕྱོགས་དེ་དེང་དུས་ཀྱི་ཤེས་ཡོན་དེ་ཡོད་པ་ཞིག་བྱས། ཚུར་ཟེར་དེ་ཡང་བོད་རང་གི་གནའ་རབས་ནས་མར་ཡོད་བསྡད་པའི་ཅིག་ཤེས་ཡོན་ཁོ་ཡ་ཡོད་པ་བྱུང་ན། ཨ་ནི་དེས་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱས་པ་ཙམ་དུ་མ་ཟད་པའི་སྒེར་གྱི་སོ་སོ་ལ་ཡིན་ནའི་ཕན་གྱི་རེད། ག་རེ་ཟེར་ལབ་ན། དེང་དུས་ཀྱི་ཤེས་ཡོན་དེ་MA་དང་BA་དང་MA་དང་པའི་རིགས་གཅིག་རྐང་འཛིན་བྱས་ནས་ག་ས་རེད་པའི་ཚད་མཐོ་པོ་ཞིག་སླེབས་པ་ཡིན་ནའི་པའི་པྲོ་ཕེ་སར་ཆགས་པ་ཡིན་ནའི་ཕྱི་དངོས་པོ་རྐྱང་རྐྱང་གི་ཡར་རྒྱས་དང་འབྲེལ་ཞིག་མ་གཏོགས་ནང་བསམ་བློ་དང་འབྲེལ་ཞིག་ག་གེ་མི་འདུག་བ། བྱས་ཙང་ངས་ངོ་ཤེས་པ་ཨ་མི་རི་ཀའི་ནང་ལ་ཡོད། ཡུ་རོབ་ནང་ལ་ཡོད། མཁས་པའི་དབང་པོ་རེད། ཉི་ཧོང་ནང་ལ་ཡོད། མཁས་པའི་དབང་པོ་རེད་དེ་སེམས་པའི་འཁྲུག་བྱས། སེམས་མ་སྐྱིད་པ་ཞིག་བྱེད་དོན་ཡོང་འདུག་བ། ད་ལྟ་བལ་ཏེ་ཡུ་ནི་ཝར་སི་ཊི་སློབ་ཕྲུག་ ཁྲི་ཁ་ཤས་ཡོད་དེ་ངེད་ཀྱི་སློབ་གྲྭ་ཆེན་པོ་འདི་འདྲའི་གི་ག་ཟེར་རེད། ཅང་སི་ལར་ད་ཤེས་ཡོན་ཡོད་རེད། སྙན་གྲགས་ཡོད་རེད། དཔལ་འབྱོར་གནས་སྟངས་ཡག་པོ་རེད། རེད་དེ་སེམས་འཁྲུག་བྱས་མ་སྐྱིད་པ་ཞེ་པོ་ཞིག་ནས་འདི་ང་རང་མཐོང་མྱོང་། དེ་ག་རེ་ལན་པ་རེད་ཟེར་ན། མོ་ཌརན་ཨེ་ཇུ་ཀེ་ཤན་གྱིས་སེམས་ལ་བདེ་སྐྱིད་སྤྲད་ཀྱི་ཡོད་ན་ཁོང་ཚོ་མོ་ཌརན་ཨེ་ཇུ་ཀེ་ཤན་ཨང་དང་པོར་སླེབས་བསྡད་ཡོད་རེད། པའི་སེམས་པའི་དངོས་གནས་ལྷོད་ཤིག་གི་སྡོད་ཡ་ཅིག་དགོས་ཀྱི་རེད་པ། དེ་མེད་པ་དེ་ནང་བསམ་པ་དང་འབྲེལ་བའི་ནང་བློ་དང་འབྲེལ་བའི་ཤེས་ཡོན་ཞིག་མེད་པ་ཡིན་ཙང་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་པ། ཏོག་ཙམ་སེམས་མ་སྐྱིད་པ་བྱེད་དུས་ཨེ་ནི་ཊྲང་ཀུ་ལ་ཟར་ཟེར་དེ་ཟ་ཡག་ཨེ་ནི་གཉིད་མ་ཁུག་དུས་ཨེ་ནི་སི་ལི་པིང་པིལ་ཟ་ཡག་དེ་མ་གཏོགས་བསམ་བློ་བཏང་ནས་སེམས་ལ་ཞི་བདེ་བཟོ་ཡག་དང་། སེམས་ལ་ཞི་བདེ་བྱུང་པའི་ཐོག་ནས་ཨེ་ནི་ལུས་པོའི་འཕྲོད་བསྟེན་ཡོང་ཡག་བྱས་ཙང་བ་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ནའི། བོད་ཀྱི་རིག་གཞུང་གི་ཐོག་ནས་གཙོ་བོ་གཙོ་བོ་གཅིག་བསམ་བློ་གཏོང་སྟངས། སེམས་ཀྱི་དཀའ་ངལ་ག་འདྲས་གདོང་ལེན་བྱེད་དགོས་ཀྱི་ཡོད་མེད། སེམས་ཀྱི་དཀའ་ངལ་སེལ་ཐབས་ག་འདྲས་བྱེད་དགོས་ཀྱི་ཡོད་མེད། དེ་གས་དེ་ཞེ་པོ་ཅིག་ཕན་ཐོགས་འདུག་ག་སྐྱེ་བ་སྔ་ཕྱི་ཁས་མ་བླངས་ནས། ཚེ་ཕྱི་མ་དང་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ནས་ཡིད་ཆེས་མེད་ན་ཡང་དེ་འགྲིག་གི་རེད། ཁྱད་གང་མི་འདུག་སོ་སོ་མི་ཚེ་ད་ག་ཅིག་རྐྱེན་ངན་རུ་འཛིན་པའི་ཁ་ཐུག་ལ་སེམས་ཀྱི་ཞི་བདེ་ག་འདྲས་ཉར་ཚགས་དགོས་ཡ་དེ་གས་དེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཤེས་སོང་ང་། ཟེར་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གནའ་རབས་ནས་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་རིག་གཞུང་འདི་དངོས་གནས་རང་བོད་མི་རིགས་སྤྱིའི་ཆ་ནས་བཤད་པ་ཡིན་ན་ཡང་བོད་མི་རིགས་ཀྱི་ད་གཅེས་ནོར་འཛམ་བུ་གླིང་ལ་ཡང་ངོམ་ཆོག་ཡ་ཅིག་འཛམ་བུ་གླིང་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག་ཏན་ཏན་རེད་ཤག་དེ། ངས་ཨ་ད་བར་དུ་འཛམ་བུ་གླིང་ལུང་པ་འདྲ་མི་འདྲ་ལ་ད་ལུང་པ་མང་པོར་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ངས་ལུང་པ་འདྲ་མི་འདྲ་ནང་ལོགས་ལ་ནང་པའི་ཆོས་ཡག་པོ་ཡོད་རེད། ནང་པའི་ཆོས་བྱེད་དགོས་རེད། ནང་པའི་ཆོས་ཡག་ཤོས་རེད་ཟེར་ནས་ཉི་མ་གཅིག་བཤད་མ་མྱོང་ང་། སོ་སོ་སོའི་ཕ་མེས་ཀྱི་ཆོས་ད་ག་ཉམས་ལེན་བྱས་ན་ཡག་གི་རེད། འདི་བསྟེན་གྱི་རེད་ཟེར་བཤད་བསྡད་ཀྱི་ཡོད། གཉིས་ནས་ཆོས་ལུགས་འདྲ་མི་འདྲ་གྱི་ཚང་མ་ལོགས་ལ་ཡ་ངས་གུས་ཞབས་བྱེད་ཀྱི་ཡོད། ཕན་ཐོགས་ཡོད་རེད། དང་སོ་སོ་སོའི་ཆོས་ལུགས་དེ་ཁ་ཞེ་ངོ་ལྐོག་མེད་པའི་ཐོག་ནས་ལག་ལེན་བསྐྱལ་ཡིན་ན། བྱམས་པ། བརྩེ་བ། བཟོད་པ། ཆོག་ཤེས། ཨེ་ནི་སོ་སོའི་རང་ཁྲིམས་སྲུང་ཡག་དེ་ཚང་མ་ལོག་འདུག་ག་ཨ་ཙི་དེ་འདྲ་ཡིན་དུས་ཙང་ནས་ངས་རྩ་བ་ཉིད་ནས་ནང་པའི་ཆོས་ཡག་པོ་རེད། ནང་པའི་ཆོས་ཡག་ཤོས་རེད་རྩ་བ་ཉིད་ནས་བཤད་ཀྱི་མེད། ནང་པའི་ཆོས་ལ་འགྱུར་བ་རེད་ཟེར་ནས་རྩ་བ་ཉིད་ནས་བཤད་ཀྱི་མེད། ཡིན་ནའི། ཏོག་ཙམ་བསམ་བློ་ཡོད་བསྡད་མཁན། རྒྱུ་མཚན་ལ་ཅིག་དཔྱད་པ་བྱེད་བསྡད་མཁན་གྱི་མི་མང་པོ་ཅིག་གིས་ནང་པའི་ཆོས་ཟེར་ལབ་དུས་དེ་རྒྱུ་མཚན་ལྡན་པ་རེད་ཤག་དེ་རྨོངས་དད་བྱས་ནས་ཡིད་ཆེས་བྱས་ནས་འགྲོ་གི་མི་འདུག་ག་བྱས་ནས། དེ་འདྲའི་གི་ད་ཅིག་scientific minded། རྒྱུ་མཚན་ལ་དཔྱད་པ་བྱས་ནས་འགྲོ་བསྡད་མཁན། དངོས་གནས་དྲང་གནས་ཀྱི་ད་ཤེས་ཡོན་ཅན་དེ་ཚོ་མང་པོ་ཅིག་གིས་དོ་སྣང་བྱས་བསྡད་འདུག་ས་དེ་འདྲ་ཡིན་དུས་དེ་འཛམ་བུ་གླིང་སྤྱི་ལ་བོད་སྐད་ད་ཕན་ཐོགས་བྱེད་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ངས། དེ་འདྲ་ཡིན་དུས་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ཕལ་ཆེར་བོད་ཀྱི་སངས་རྒྱས་པའི་ལྟ་གྲུབ་ཟེར་ལབ་ན་ཚིག་འདི་ཁོ་གསལ་པོ་རེད་འདུག་ག་ཆོས་ཟེར་ལབ་ན་ཡང་འཛམ་གླིང་ཀུན་ཏུ་ཚད་ནས་ཅིག་རྔ་རྡུང་སྐུ་སྤྲོད་གཏོར་རྒྱག་རེ་སྐྱབས་ཅིག་བྱས་བཞག་པ་དེ་ཡང་བསམ་གོ་གི་འདུག་ག་རེད་བ། ལྟ་གྲུབ་ཟེར་ལབ་ན་ཏོག་གསལ་པོ་ཞིག་མི་འདུག་གས་རེད་བ། གཏོར་རྒྱག་རྒྱག་ཡག་གི་ལྟ་གྲུབ་ཟེར་ལབ་ཡག་མེད་པ། ཡོད་རེད་ཡོད་མ་རེད་ཡ་རེད་མི་ཤེས། ལྟ་གྲུབ་ཟེར་ལབ་དུས་ཁོ་གཅིག་འདུག་ག་བསམ་བཏང་དགོས་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ། འོ་ད་དེ་དངོས་གནས་རང་ཁྱེད་རང་ཚོ་དོ་སྣང་བྱས་ནས་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད། བྱས་ཙང་ཀ་འདབ་ཆགས་གཤོག་པ་ཟུང་ལྡན་ཟེར་ལབ་པ་ནང་བཞིན་གྱི་དེང་དུས་ཀྱི་ཤེས་ཡོན་དང་བོད་རང་ཉིད་ཀྱི་གནའ་རབས་ནས་ཡོད་བསྡད་པའི་ད་ཤེས་ཡོན་སྤྱི་དང་ལྷག་པར་ལྟ་གྲུབ་དང་འབྲེལ་བའི་ཤེས་ཡོན་དེ་ཡིན་དེ་ཁྱེད་རང་ཚོ་ངེས་པར་དུ་ད་ངོས་འཛིན་གསལ་པོའི་ཐོག་ནས་བདག་པོ་རྒྱབ་ཡ་དེ་གལ་ཆེན་པོ་ཞིག་རེད། ཤེས་སོང་ང་། ཨེ་ཤེས་ད་ག་ཡིན།